ངེས་པར་དུ་བཅར་དགོས་འདུག་བསམ་བྱས་བཅར་ཡ་རག་དགའ་པོ་ཞེ་དྲག་བྱུང་སོང་། དེ་ནས་ཞུ་དགོས་ཡ། འགོ་བཙུགས་སྟངས་ནས་བྱས་བྱས་ད་ལྟ་བར་དུ་བྱས་རྗེས་ཅིག་ཡོད་རེད་བ། ག་རེ་ག་རེ་ཡོད་མེད་གནང་ཡོད་མེད། རླབས་ཆེན་གྱི་སྒྲིག་འཛུགས་འདི་གི་སྤྱི་ཚོགས་རེད། མང་གཙོ་རེད། གོང་ས་མཆོག་དབུས་པའི་མི་མང་ནང་ཆབ་སྲིད་གོ་རྟོགས་ཐོག་ནས་ཨ་ནི་ག་འདྲའི་ཕན་ཐོགས་ཆེན་པོ་བྱུང་ཡོད་པ་འདི་ད་ལྟ་བཀའ་ཟུར་ཁྲི་ཟུར་ནས་གསུངས་གྲུབ་སོང་། ཨ་ནི་མ་འོངས་པ་བྱེད་ཕྱོགས་ཐོག་ནས་ཨ་ནི་ཚོགས་གཙོ་མགོན་པོ་ལགས་ནས་གསུངས་སོང་བ། ཨ་ནི་ཁོང་རྣམ་པ་ཚོགས་ཆེན་ཚོགས་རེད་བ། ཚོགས་ཆེན་སྐབས་17པའི་ཐོག་ལ་དོན་ཚན་10སྒང་ལ་བཀའ་བསྡུར་གནང་བྱས་དོན་ཚན་32ཕྱག་ལས་གནང་ཡ་བང་བསྒྲིགས་བཞག་ཡོད་ཞེས་གསུངས་སོང་། ཨ་ནི་དེ་ཚོགས་མི་ཡིན་ནའི་ཡང་337ཡོད་ཟེར་ཡོད་འདུག་ཁོང་ད་དངོས་གནས་རང་དོན་ཚན་32འདི་ལག་བསྟར་རེད་བ། ཨ་ནི་བཏང་ཡ་ཡིན་པ་དང་ཨ་ནི་མ་འོངས་པ་ལ་ཨ་ནི་ཕྱག་ལས་ལས་གཞི་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཡག་པོ་སྤེལ་གྱི་ཡོད་པ་ཅིག་གསལ་པོ་ཞེ་དྲག་རེད་དེ་ཤག་འདི་སོང་ཙང་འདས་པ་དང་མ་འོངས་པ་ཨ་ནི་འདས་པ་ག་རེ་གནང་ཡོད་རེད། མ་འོངས་པ་ག་རེ་གནང་ཡ་ཡིན་མིན་འདི་ད་ཐུགས་ཐག་ཆོད་བཞག་པ་ཞིག་རེད་ཤག་ད་འདི་དཀྱིལ་ལ་ང་དབུ་མ་བཟོ་འདྲ་བ་ཞིག་དཀྱིལ་ལ་ལྷག་བྱེད་ཐག་ཆོད་ཡོད་རེད་བ། ག་འདྲ་བཤད་དགོས་ཡོད་ན་བསམ་བསམ་བཟོ་འདྲ་བ་ཞིག་ཆགས་བསྡད་སོང་། དེ་ཡིན་ན་ཡང་ངས་འདི་གཅིག་ཞུ་དགོས་མེད་ན་བསམ། ནམ་རྒྱུན་ད་ང་རང་ལངས་ཕྱོགས་བཟོ་འདྲ་བ་ཞིག་ལས་འགུལ་སྤེལ་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ལས་འགུལ་སྤེལ་དགོས་རེད་ཟེར་ཡ་དེ་རེད། ད་ངས་དཔེ་ཆུང་ཆུང་བཞག་བཞག་པ་ཡིན་ན། ད་ང་ཕྱི་ཟླ་4པའི་ནང་ལ་ཕ་གི་ཧར་ཝརཌ་མཐོ་སློབ་ད་ང་ཕ་གི་ལས་ཀ་བྱེད་འགོ་བཙུགས་ཚར་བ་རེད། འཛིན་གྲྭ་གཅིག་ཁྲིད་ན་ཡག་པོ་འདུག་བྱས་བྱས་ཨ་ནི་གསུངས། འདི་ནང་ད་སློབ་ཚན་ཕྱོགས་སྒྲིག་བྱེད་དགོས་ཀྱི་རེད་བ། ཕྱོགས་སྒྲིག་བྱེད་དུས་སྒང་ལ་ནི་བོད་དང་འབྲེལ་བའི་ཐོག་ནས་བཤད་ཀྱི་ཡིན། རྒྱ་ནག་སྤྱི་ཡོངས་སྒང་ནས་རེད། ད་བོད་སྒང་གཅིག་བཤད་དགོས་འདུག་ཟེར་དེ་རེད། ཕྱོགས་སྒྲིག་བྱེད་དུས་ད་ཞིབ་འཇུག་བྱེད་དགོས་ཀྱི་རེད། ཞིབ་འཇུག་བྱེད་ཡོང་དུས་སྒང་ལ་ད་རྒྱལ་སྤྱིའི་ཐོག་ནས་རེད་ད། ད་འདི་ཁ་སོ་རེད། དེབ་ཟེར་ནའི་རེད། ཇར་ནལ་ཟེར་ནའི་རེད། འདི་འདྲ་སྐད་གྲགས་ཆེན་པོ་མང་པོ་ཡོད་རེད། དཔེར་ན་International Foreign Affairs། Foreign Affairs Subscribe ཅིག་བྱས་འདི་ན་གཅིག་མཚན་ཡིན། བོད་ལུགས་བྱས་ཡོད་རེད་བ། སུས་རྩོམ་བྲིས་དོ་རེད་བ། ག་ཚོད་བྲིས་དོ། ད་Foreign Affairs ལབ་མཁན་དེ་འདི་རེད་ད། རྩོམ་བྲིས་མཁན་ཚང་མ་Editorial Board ལ་ཕྱིན། Editorial Board གིས་ད་དངོས་གནས་ར་འགྲིག་གི་རེད་བསམ་ན་བ་རྩོམ་བཏོན་དགོས་མ། ད་འདི་འཛམ་གླིང་ལ་ཕྱི་རྒྱལ་དང་རྒྱལ་སྤྱི་དང་འབྲེལ་བའི་ཕྱི་སྲིད་ལས་ཁུངས་དང་གཞུང་གི་གནད་ཡོད་མི་སྣ་གིས་ད་འདི་ཁ་སོ་རེད། འདི་དེབ་འདི་ཀློག་ཡ་ཡོད་ནའི་མེད་ནའི་འདི་རེད། གཅིག་ངོ་ཡོང་དུས་སྒང་ལ་ལོ་10 20ལ་བོད་པའི་རྩོམ་ག་ཚོད་བྲིས་འདུག་བལྟས་ཡིན་པས་ཅི་མི་འདུག་རེད་བ། ད་དེ་ནས་Journal of Democracy ཟེར་ཡ་ཡོད་རེད། ད་དེ་ངས་འདི་ང་རང་དེ་ག་སོག་རེད། སློབ་ཚན་ཁྲིད་དུས་སྒང་ལ་འདི་ན་བླུག་དགོས་བསམ་སོང་བ། ཅིག་བོད་པའི་དེ་འདྲ་བྲིས་ཡོད་རེད་ཟེར། ཕྱི་རྒྱལ་མི་འགའ་ཤས་ཤིག་བྲིས་ཤག་ཨ་ནི་ཕྱི་རྒྱལ་མི་ཤ་ཞེན་ཡོད་མཁན་འདི་གས་བྲིས་འདུག་སྟེ། ཨ་ནི་ཁོ་ཕན་ཡ་ལས་གནོད་ཡ་ཆེ་ས་རེད་བསམ་བསམ་བཟོ་འདྲ་བ་ཞིག་འདུག་ཅིག་བློ་ཕམ་འདྲ་བྱུང་། དེ་Journal of Democracy ད་དེའི་ད་ག་རང་རེད། ཕ་གི་ནས་རྩོམ་བཏང་དགོས་ཀྱི་རེད། མཁས་པ་མང་པོ་ཅིག་ཞིབ་འཇུག་བྱས་བྱས་ཨ་ནི་པར་སྐྲུན་བརྒྱབ་དང་མ་བརྒྱབ་གནས་ཡོང་གི་མི་འདུག་རེད་བ། ད་དེ་ནས་International Law དང་འབྲེལ་བའི་གི་ད་མེག་ཟིན་སྙན་གྲགས་ཆེན་པོ་འདི་གའི་ནང་ཚན་ན་ད་མེད་མེད་པ་རེད་བ། ད་Foreign Affairs དང་Journal of Democracy ད་ལྟའི་འཛམ་གླིང་སྤྱི་ཡོངས་བལྟས་པ་ཡིན་ན་བོད་པའི་གནས་སྟངས་ག་བ་ཡོད་རེད་ཟེར་ཆོག་རོ། ཁ་ཕྱོགས་ག་བ་འགྲོ་གི་འདུག་ཟེར་གནས་དེ་ཡོད་རེད། འདི་ལ་མང་པོ་ཅིག་ཟེར་གོ་རེད། དང་ཚོ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཉུང་རུ་འགྲོ་གི་འདུག་ཉུང་རུ་འགྲོ་གི་འདུག་ཟེར་གོ་རེད་དེ། ད་རེད། འདི་དངོས་ཡོད་རེད། ཡིན་ན་ཡང་ང་ཚོས་ག་རེ་བྱས་ཡོད་ཟེར་ཕྱིར་བ་དང་། ང་ཚོའི་གི་རྩོམ་གཅིག་ཕ་གའི་སྡིངས་ཆ་གཅིག་ལ་སླེབས་ཐུབ་ས་ལ་རྩོམ་བྲིས་མ་ཐུབ་ན་རེད། ད་Foreign Affairs རྩོམ་གཅིག་བྲིས་མ་ཐུབ་ན། འཛམ་གླིང་ནང་ལ་རྒྱལ་སྤྱི་དང་འབྲེལ་བའི་གསར་འགྱུར་ཡིན་ནའི་རེད། གཞུང་གི་ལས་ཀ་བྱེད་མཁན་གནད་ཡོད་མི་སྣ་ཚོ་གིས་འདི་ཀློག་གི་རེད། འདི་ནང་ལ་ཡོད་ན་གནས་ཚུལ་ཚུད་པ་རེད། འདི་ནང་མེད་ན་རྒྱལ་སྤྱིའི་ཐོག་ནས་གསར་འགྱུར་གལ་ཆེན་པོ་མ་རེད། རེད་བ། Journal of Democracy ཡོད་མ་རེད། ད་Foreign Policy ཟེར་གི་ད་འདི་མེག་ཟིན་རང་རེད། ད་མེག་ཟིན་ལ་རྩོམ་བསམ་ཚུལ་བྲིས་ཆོག་གོ། ད་འདི་ནང་ལ་བོད་པ་གཉིས་བྲིས་ཤག་གཅིག་ང་ཚོ་དོན་གཅོད་ཀྱི་ལས་བྱེད་ཟུར་པ་སྐལ་བཟང་སྒྲོལ་མ་རེད་བ། དོན་གཅོད་ལས་བྱེད་ཆགས་ནས་དབྱིངས་ཞུགས་ནས་ད་ཁྲིམས་སློབ་སྦྱོང་བྱེད་གཅིག་རེད་ཤག་བསྟན་རྡོར་ཁོ་རང་གཉིས་བྲིས་བསྡད་ཀྱི་འདུག་ཡོད་རེད་བ། ད་འདི་བསམ་ཚུལ་ད་འདི་འདི་རེད། བསམ་ཚུལ་བྲིས་ཆོག་གོ་རེད། ཡོད་རེད་བ། གནས་ཚུལ་བརྩིས་ན་བསམ་ཚུལ་བྲིས་ཆོག་གོ་རེད། འདི་སོང་ཙང་མི་འདུག་ཨ་ཟེར་དེ་རེད་ད། ད་ག་རེ་བྱེད་དགོས་འདུག་ཟེར་དེ་རེད་བ། ཉེ་ཆར་རང་དེ་Washington DC ད་རིང་དེ་ད་ང་ཚོ་མཛད་སྒོ་ཚོགས་བསྡད་ཡོད་རེད། དབུ་རྒྱུན་ཟུར་པ་མང་པོ་ཅིག་དེ་བཞུགས་བསྡད་ཡོད་རེད། ས་གནས་ནས་ཕེབས་བསྡད་ཡོད་རེད། ཉེ་ཆར་ཨ་རི་གཞུང་ནས་Summit of Democracy བྱས་བྱས་རེད་བ། ཚོགས་འདུ་ཆེན་པོ་ཞེ་པོ་ཅིག་བསྐོངས་རེད། རྒྱལ་ཁབ་111སྐད་བཏང་རེད། བོད་ཡོད་མ་རེད། Civil Society བྱས་བྱས་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞེ་པོ་ཅིག་སྐད་བཏང་ཡོད་རེད། འདི་ནང་ཐེ་ཝན་ཚུད་ཡོད་རེད། ཧོང་ཀོང་ཚུད་ཡོད་རེད། བོད་ཡོད་མ་རེད། ད་དེ་ནས་ འདི་diplomatic གང་ས་འདི་Olympics Winter Olympic boycott བྱེད་ཀྱི་ཡིན་ཞེས་བྱས་རེད་བ། ཨ་རི་གཞུང་ནས་གསལ་བསྒྲགས་གནང་རེད། གསལ་བསྒྲགས་གནང་བ་རེད། རྒྱུ་མཚན་དྲངས་རེད། རྒྱུ་མཚན་ནང་ལ་ཤིན་ཅང་དང་ཝི་གུར་རེད། བོད་ཡོད་མ་རེད། དེ་སྔ་ཡིན་པ་ཡིན་ན་བོད་དང་པོ་རེད། ཨ་ནི་ཤིན་ཅང་ཧོང་ཀོང་ཝི་གུར་ཐའེ་ཝན་རྗེས་ལ་རེད་ད། ད་དང་ཚོ་ཧོང་ཀོང་ཡོད་རེད། ཐའེ་ཝན་ཡོད་རེད། ཡོད་པ་འདི་ཡག་པོ་རེད་ད། ཁོ་རང་ཚོ་གནས་སྟངས་དངོས་གནས་ཛ་དྲག་པོ་ཡོད་རེད། འདི་ཚུད་དགོས་ཀྱི་ཡོད་རེད། ཝི་གུར་གྱི་གནས་སྟངས་དངོས་གནས་ཛ་དྲག་པོ་ཡོད་རེད། ཁོ་རང་ཚོ་ཚུད་དགོས་ཀྱི་ཡོད་རེད། ད་མཉམ་དུ་བོད་ཚུད་ཀྱི་ཡོད་མ་རེད་ད། ད་ནི་ཡང་ཝ་ཤིང་ཊོན་ཌི་སི་ག་ཅི་ནི་གལ་ཆེན་པོ་རེད་ལ། ཨ་རིའི་གཞུང་ག་ཅི་ནི་གལ་ཆེན་པོ་རེད་ཟེར་ན། ད་ང་ལོ་10་གི་ཉམས་མྱོང་ནང་ལ་རེད་ད། ག་བ་ཕྱིན་པ་ཡིན་ནའི་ཕྱི་རྒྱལ་ལུང་པ་ག་འདྲ་ཕྱིན་པ་ནི་གཞུང་གི་གནད་ཡོད་མི་སྣ་སུ་ཐུག་པ་ཡིན་ནའི་དྲི་བ་གཉིས་བཀོད་ཀྱི་རེད། ཁྱེད་རང་ཚོ་ལ་རྒྱ་གར་གཞུང་གི་གཟིགས་སྟངས་ག་འདྲ་ཡོད། རྒྱབ་སྐྱོར་ཧ་ལས་པ་ཡག་པོ་ཡོད། དཔེ་ཡག་པོ་རེད། ཁོ་རང་གདེང་ཚོད་ཞིག་སླེབས་ཀྱི་འདུག་བ། བཞུགས་སྒར་རྡ་རམ་ས་ལ་རྒྱ་གར་གཞུང་གིས་བོད་མི་ཚོ་ལ་གཟིགས་སྟངས་རྒྱབ་སྐྱོར་ཡག་པོ་ཡོད་ན། ང་ཚོས་བྱེད་འོས་དང་མ་འོས། བྱེད་ཐུབ་དང་མ་ཐུབ་སྐད་ཆ་ཁ་ཁ་རེད་ད། བྱེད་དང་མ་བྱེད་ལ་དྲི་བ་འདི་ལ་རེད་བ། ཨ་ནི་བསམ་བློ་འཁྱེར་ཡ། གཉིས་པ། ཝ་ཤིང་ཊོན་ཌི་སི་ག་རེ་བྱེད་ཀྱི་ཡོད། རྒྱ་གར་གཞུང་གིས་རྒྱབ་ནས་ང་རང་ཚོ་ལ་གནང་བཞག་པ་འདི་ལས་ལྷག་གནང་མཁན་གཞུང་རྒྱལ་ཁབ་སུ་ཅང་ཞིག་ཡོད་མ་རེད། ད་འདི་དངོས་ཡོད་རེད་ད། རེད་བ། བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་ནས་ཆབ་སྲིད་ཐོག་ནས་རེད་ད། དངོས་སུ་དོན་བྱས་ཨ་རི་ལས་ལྷག་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད། འདི་གཉིས་ཀྱི་ཚང་མས་ལྟ་གི་རེད་ད། དྲི་བ་འདི་བཀོད་ཀྱི་རེད་ད། དྲི་བ་བཀོད་ཡོང་དུས་སྒང་ལ་ད་ཨ་རི་ནས་ག་རེ་ཡོད་ལབ་བྱས་ད་ཉེ་བའི་ཆ་ནས་དྲི་བ་བཀོད་པ་ཡིན་ན། Summit of Democracy ལ་ཚུད་མི་འདུག་བ། པེ་ཅིང་ང་ཚོ་Winter Olympics མ་བྱེད་ཡ་འདི་ནང་ལ་ཨ་ནི་རྒྱུ་མཚན་མི་འདུག་བ་ཟེར་ན། ཚང་མས་ཀྱི་རྩ་ལྟ་ས་འདི་ཝ་ཤིང་ཊོན་ཌི་སི་ག་རེ་བྱེད་དགོས་ལྟ་གི་རེད། ཨ་རི་གཞུང་བྱེད་དགོས་ག་རེ་བྱེད་དགོས་ལྟ་གི་རེད། ད་དེའི་སྒང་ལ་མ་ཚུད་ཡོང་དུས་སྒང་ལ་ཨ་ནི་ཡ་བོད་དེ་གལ་ཆེན་པོ་མ་རེད་ཤག་ཆགས་འགྲོ་གི་རེད་ད། དེ་ནས་Foreign Affairs ཅིག་བསྔོགས་བྱས་ད་བོད་དེ་ད་འདིར་ད་Foreign Affairs ཕལ་ཆེར་ལོ་གཅིག་ལ་ཟླ་བ་རེ་རེར་ཐེངས་རེ་རེ་ཅིག་སྟོན་གི་ཡོད་ས་ཡོད་ད། འདི་ནང་ད་ལོ་10་ལ་རྩོམ་བརྒྱ་ཕྲག་མང་པོ་ནས་རྩོམ་གཅིག་མེད་ན་རེད་ད། རེད་བ། བོད་པས་བྲིས་བཞག་རྒྱུ་ཅིག་མེད་ན། འདི་ཀློག་བསྡད་དགོས་རེད་བ། Journal of Democracy ཀློག་དགོས་རེད་བ། དེ་སོང་ཙང་དངོས་སུ་མཐོང་ཡག་ཆབ་སྲིད་དངོས་པོ་ལ་མེད་པ་བྱས། ཨ་ནི་ཞོར་ལ་ཞིབ་འཇུག་བྱས་བྱས་ཅིག་བྱེད་དགོས་བསམ་ན་ཡང་ལྟ་ས་མེད་པ་ཆགས་པ་ཡིན་ན། ཨ་ནི་ང་ཚོའི་གནད་དོན་ག་བ་སླེབས་ཀྱི་རེད་ཟེར་ཡ་དེ་རེད་བ། འདི་སོང་ཙང་ཨ་ནི་ང་ཚོའི་གི་ཆབ་སྲིད་ཀྱི་གནས་བབ་འདི་ཨ་ནི་ད་ང་ཚོ་མིག་མཐོང་ས་རང་ལ་ཉུང་རུ་འགྲོ་གི་ཡོད་པ། ཉམས་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་སྔ་ཡིན་པ་ཡིན་ན་ང་ཚོ་སྟབས་བདེ་པོ་ཞེ་དྲག་རེད། གོང་ས་མཆོག་ཝ་ཤིང་ཊོན་ཌི་སི་ཆིབས་བསྒྱུར་གནང་ཡོང་དུས་སྒང་ལ་དེ་སྲིད་འཛིན་ཨོ་བྷ་མ་ཡོད་པའི་སྐབས་ལ་མཇལ་འཕྲད་ཐེངས་གཉིས་གནང་བའི་ང་དངོས་སུ་བཅར་གི་ཡོད། དེ་དུས་སྒང་ལ་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་ཡག་གི་ཁ་སོར་གོ་སྒྲིག་དང་མ་སོ་ནས་དེ་དུས་སྒང་ཆ་ཚང་ཞབས་ཕྱི་ཞུ་གི་ཡོད། སྐལ་བ་བཟང་པོ་ཞེ་དྲག་བྱུང་། དེ་རེ་རེ་ཕེབས་ཡོང་དུས་སྒང་ལ་ཕོ་བྲང་དཀར་པོ་ནས་བྱས་བྱས། ཕྱི་སྲིད་ལས་ཁུངས་ནས་བྱས་བྱས། གྲོས་ཚོགས་འཐུས་མི་ནས་བྱས་བྱས་མཇལ་འཕྲད་ཡོད་པ་རེད། ཡོད་ཚར་བའི་གཞུག་ལ་བོད་དོན་ལ་རང་བཞིན་གྱིས་རྒྱབ་སྐྱོར་ཡོད་རེད་ད། ད་ཉེ་བའི་ཆ་ནས་གོང་ས་མཆོག་ད་ཝ་ཤིང་ཊོན་ཌི་སི་ཉེ་བའི་ཆ་ནས་ཕེབས་ཐུབ་ཡོད་མ་རེད། མ་འོངས་པ་ལ་ཕེབས་ཡ་ཁག་པོ་རེད། ད་གོང་ས་མཆོག་དངོས་སུ་གསུང་གི་འདུག་བ། ད་ང་ཕྱི་ལོགས་ཕེབས་ཀྱི་མེད་ད། ད་ཁྱེད་རང་ཚོ་རྒྱུགས་ཤོག་ཨ། ད་གོང་ས་མཆོག་མ་ཕེབས་པ་ཡིན་ན་ད་འདི་འགན་འདི་ང་ཚོ་ཚང་མས་འཁྱེར་དགོས་ཀྱི་ཡོད་རེད་བ་ད། འགན་འདི་འཁྱེར་མ་ཐུབ་ན་ད་ལྟ་ཧ་སུང་ཤོར་ཡ་ཞིག་འདུག་བ། ཉེ་ཆར་ཝ་ཤིང་ཊོན་ཌི་སི་ལ་ང་ཚོ་བོད་དེ་འབོད་ཀྱི་མི་འདུག་ཟེར་ཡ་ཞིག་འདུག་བ། མི་འདུག་ཨ་ནི་རྒྱབ་སྐྱོར་དེ་ཉུང་རུ་འགྲོ་གི་འདུག་ཡོད་པ་ཡིན་ན། ད་འདི་གི་འགན་དེ་མི་རེ་རེ་དངོས་སུ་འཁྱེར་ནས་ད་འདི་ག་ཚོད་ཟམ་པ་དང་མ་སོན་མཐུད་ཐུབ་དགོས་ཀྱི་རེད། མཐུད་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་གནད་དོན་འདི་ཆུང་རུ་ཆུང་རུ་འགྲོ་གི་རེད། འདི་སོང་ཙང་གནས་སྟངས་ཕྱོགས་གཅིག་ནས་ད་ཛ་དྲག་པོ་རེད་ཟེར་ནས་ཡང་ད་ལྟ་སྔ་དྲགས་ཡོད་མ་རེད་བསམ་གྱི་འདུག་ང་ཚོའི་གནས་སྟངས་རེད་ད། གང་ཅིའི་ཐད་ནས་ཡིན་པ་ནི་རྒྱབ་སྐྱོར་གྱི་གནས་སྟངས་ཞུ་གི་ཡོད་ད། དཔེར་ན་ཆ་བཞག་པ་ད་ང་ཚོ་དེ་དབུས་རྒྱུན་སུ་རྣམ་པ་ཚོ་ད་གཞོན་ནུ་དབུས་རྒྱུན་ལས་རང་ད་ང་ཡ་འདིར་old school རེད་བ། ང་རྙིང་པ་འདི་འདྲ་ད་མེད་དེ། ཡིན་ནའི་ཡང་དབུས་རྒྱུན་ཟེར་དུས་སྒང་ད་ང་ཚོ་དངོས་གནས་སྔོན་མ་ཞེ་པོ་བརྩི་གི་ཡོད་རེད་ད། གཞོན་ནུ་དབུས་རྒྱུན་ལས་ཟེར་དུས་སྒང་ད་ཧ་ལས་པའི་མཐོང་ཡོད་རེད། ང་ལྡི་ལི་ལ་ཡོད་པའི་སྐབས་ལ་ས་གནས་གཞོན་ནུ་གི་རྒྱུན་ལས་ཡིན་ཟེར་དུས་སྒང་ལ་བརྒྱ་དཔོན་ནས་བྱས་བྱས་ཡོད་རེད་བ། སློབ་གྲྭ་དགེ་རྒན་ཆེ་ཞེ་པོ་བརྩི་གི་རེད་ད། ང་ཡང་ད་ལྟའི་བག་ཆགས་དེ་ཡོད་རེད་བ། ད་དབུས་རྒྱུན་ལས་དེ་ཕེབས་བྱས་ང་ཚང་མ་ལ་ད་གཟེངས་རྟགས་གནང་གི་ཡོད་རེད། ད་གསེར་གྱི་གཟེངས་རྟགས་དང་ཚོ་ད་དར་ཞེ་པོ་ཆགས་བསྡད་ཡོད་རེད་བ། རེ་རེ་གནང་གི་ཡོད་རེད། ད་ང་རང་ཚོ་དྲི་བ་བཀོད་ཡ་རེད་འདུག་བ། ང་ཚོའི་གཟེངས་རྟགས་ད་གནང་གི་འདུག་གཟེངས་རྟགས་ད་བཞེས་ཡོད་རེད་ད། དེ་ཕེབས་བྱས་གནང་གི་ཡོད་རེད། ང་ཚོས་ག་རེ་བྱས་ཡོད་ཟེར་ཡ་ཅིག་རེད་བ་ད། ག་རེ་བྱེད་ཀྱི་ཡོད་ཟེར་ཡ་དེ་རེད་བ་ད། ཝ་ཤིང་ཊོན་ཌི་སི་ལ་ཀོང་རེས་མེན་ཅིག་ཐུག་ཐུབ་ཡས་ཀྱི་ནུས་པ་སུ་ལ་ཡོད་ཟེར་ཡས་ཅིག་སེ་ནེ་ཊར་ཅིག་ཐུག་ཐུབ་ཡས་ཅིག་ཡོད་རེད་བ། ད་ཁ་སང་ཚོགས་གཙོ་གསུང་གི་འདུག་ཝ་ཤིང་ཊོན་ཌི་སི་ཕེབས་དགོས་དོན་གཙོ་བོ་དེ་ཀེ་པི་ཊལ་ཧིལ་ནང་ལ་ཁང་པ་ཞིག་རག་བྱས་དབུས་རྒྱུན་ལས་ཀྱི་མཛད་སྒོ་ཚོགས་ཐུབ་ན་ཟེར། ད་ཨ་རི་གཞུང་ནང་ལ་ཅིག་ཡོད་རེད་བ། ཁང་ཆུང་ནང་འཛུལ་ཐུབ་ན་བསམ་བསམ་ཅིག་ཡོད་རེད་བ། ད་ལ། རེ་བ་འདི་བྱས་བྱས་འཆར་གཞི་བཏིང་རེད་ཤག་ཟེར་དགོས་གསུང་གི་འདུག་ད་ད་ལན་ང་ཚོ་དེ་རྟ་ནག་འཇིགས་མེད་བཟང་པོ་ཚོགས་ཁང་ཟེར་ང་ནི་ག་རེ་ཟེར་དགོས་བསམ་སོང་ཡོད་རེད་བ། ད་དེ་ཚོགས་ཁང་ལ་ང་ཚོ་མཛད་སྒོ་ཚོགས་ཡོང་དུས་སྐབས་ལ་ད་དེ་ཕྱོགས་གཅིག་ནས་ང་ཚོའི་ནུས་པ་དེ་རེད་བ། ཕྱོགས་གཅིག་ནས་ནད་ཡམས་དང་རྒྱུ་མཚན་མང་པོ་ཞེ་དྲག་ཡོད་རེད། ད་ཕྱོགས་གཉིས་ནས་ང་ཚོ་གི་ནུས་པ་ཅིག་ཡོད་རེད་བ། ནུས་པ་འདི་ད་ང་རང་ཚོ་རང་དངོས་ནས་འགན་འཁྱེར་བྱས་དཀའ་ལས་བརྒྱབ་ནས་འགྲོ་ཡག་གི་དུས་ཚོད་སླེབས་འདུག་མ་གཏོགས། རྩོམ་བྲིས་མཁན་ནས་རྩོམ་བྲིས་དགོས་ཀྱི་འདུག་ཐོན་མཁན་ནས་ཐོན་དགོས་ཀྱི་འདུག་ཀོང་རེས་མེན་སེ་ནེ་ཊར་ཐུག་མཁན་སུ་ཡིན་ནའི་ལས་བྱེད་ཐུག་མཁན་ཡིན་ནའི་ཐུག་བྱས་ཐོན་དགོས་ཀྱི་འདུག་མ་གཏོགས་ང་ཚོ་སྤྱི་ཚོགས་ནང་ཅིག་ཡོད་རེད་བ། ཅིག་འདི་རེད་ཤག་བཤད་ཡ་དེ་མང་པོ་ཞེ་པོ་ཅིག་བཤད་ཤོག་ལབ་ན་ཞེ་པོ་བཤད་ཚང་མ། ཡ་ཡུ་ཊུབ་སྔོག་དང་ཨ་ཡོད་ཡོད་པར་ཞོགས་ཀས་ཆུ་ཚོད་5་པ་ནས་24 hours BBC News་24 hours་ལས་ལྷག་ང་ཚོ་བོད་པའི་ནང་ལ་རེད་བ་24 hours་ཡོད་རེད། བྱེད་མཁན་དཔེ་དཀོན་པོ་རེད་བ། ད་ངས་ཕྱོགས་གཞན་ཞིག་ནས་རྒྱ་ནག་གཞུང་ག་རེ་བྱེད་དགོས། ད་ཁ་སང་གི་ནིའུ་ཡོག་བཤད་ད་ཚ་ཡིན། རྒྱ་ནག་གཞུང་ག་རེ་བྱེད་དགོས། ཁ་སང་ང་ཧེ་ལི་ཕེག་སི་སི་ཀིའུ་རི་ཊི་ཕོ་རམ་འགྲོ་དུས་ཁོང་ལ་ཁོ་ཚོ་དེ་འདྲ་ཤེས་མ་སོང་ཟེར་གི་འདུག་ཁོ་ཚོའི་ཇུས་ཤིག་འདུག་བ། རྒྱ་དང་ཀླད་ཀོར་ཟེར་ཏེ། ད་སྔོན་མ་ང་སྲིད་སྐྱོང་ཡིན་པའི་སྐབས་བཤད་མྱོང་། ད་རྡོག་རྡོག་འདི་རེད་ཤག་ཕྱི་ལོགས་ལ་གནས་ཚུལ་100%་བཀྲམ་དགོས་རེད། ཁོ་རང་ཚོ་གི་ནང་ལོགས་ལ་རྒྱ་ནག་ནང་བོད་ནང་ལ་གནས་ཚུལ་ཕྱི་ལོགས་གནས་ཚུལ་ཀླད་ཀོར་སླེབས་པ་བཟོ་དགོས་ཀྱི་རེད། སླེབས་མ་ཐུབ་པ་བཟོ་དགོས་ཟེར་ཡ་དེ་རེད་ཤག་ད། ཨ་ནི་ཡང་རྒྱ་ནག་ཐབས་ཇུས་རང་ཡོད་རེད་ས། འདི་འདི་རེད་ས། གཞན་གྱི་གྲུ་གཟིངས་གཡར་བྱས། གཞན་གྱི་རྒྱུག་ཁྱི་ལ་ཕྱིན་བྱས། གཞན་གྱི་ས་ཆ་དེ་བེད་སྤྱོད་བཏང་དགོས་རེད་ཟེར་ཡ་ཞིག་འདུག་ཐབས་ཇུས་རང་རེད་ད། ད་འདི་ག་འདྲས་བྱེད་ཀྱི་འདུག་ལབ་ཡོང་དུས་ཁ་ལ་ང་འདི་ཁ་སང་ང་མཐོང་སོང་། ད་དཔེར་ན་ཆ་བཞག་པ་ཡིན་ན། ད་ད་ལན་ང་ཚོ་ལའིབ་འགྲོ་གི་ཡོད་རེད། ཕ་གིར་རེད་བ། ཕལ་ཆེར་ཕེ་སི་བུག་ལའིབ་ཡིན་གྱི་རེད་པས། རེད་བ། ཕེ་སི་བུག་ཨིན་སི་ཊ་གྷ་རམ། ཊུ་ཝི་ཊར། རྒྱ་ནག་ལ་བྷན་རེད། ད་ང་ཚོ་དེ་ལའིབ་འགྲོ་གི་ཡོད་རེད། ད་རྒྱ་ནག་མི་གཅིག་གིས་ལྟ་ཐུབ་ཀྱི་ཡོད་མ་རེད། གང་ཟེར་ན་རྒྱ་ནག་ལ་ཕེ་སི་བུག་ཊུ་ཝི་ཊར། ཨིན་སི་ཊ་གྷ་རམ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། བྷན་རེད་ད། ད་ཆོག་གི་ཡོད་མ་རེད་ད། ཡིན་ནའི་རྒྱ་ནག་གཞུང་གིས་ཕེ་སི་བུག་བེད་སྤྱོད་བཏང་གི་ཡོད་རེད་ཟེར་ན་བཏང་གི་ཡོད་རེད། དཔེར་ན། Chinese Government Television CGTN འདུག་བ། ནེཊ་ཝོརཀ། འདི་ཁ་སང་ང་འདི་ཁ་སང་གནས་ཚུལ་རག་ཡ་འདི་ངས་བཤད་བསྡད་དེ་2019་དེ་བཤད་འདུག་བ། ད་རིང་ང་ད་ལྟ་རང་ངས་ད་གིན་ལྟ་ཡིན། CGTN སབ་སི་ཀ་རའིབ་བྱེད་མཁན་རེད་ད། ཕོ་ལོ་ཝར་སི་ས་ཡ་117་ཡོད་རེད། CGTN ཨིན་ཇི་རེད་ད། ཨིང་ལིཤ། Chinese Government Television རྒྱ་སྐད་དེ་མ་རེད་ད། ཨིང་ལིཤ་ལ་ས་ཡ་117། ད་དེ་ཟེར་ཡོང་དུས་ཁ་ལ། ངས་འདི་འདི་ཞིག་བལྟས་ཡིན། CNN ག་ཚོད་འདུག་བལྟས་ཡིན་རེད་བ། ས་ཡ་54་ཞིག་འདུག BBC ས་ཡ་38་རེ་ཞིག་འདུག BBC CNN གཉིས་ཀ་བསྡོམས་ནས་ཡང་རེད་བ། CGTN ལས་ཉུང་ང་འདུག་ད། ཨ་ནི་ཨལ་ཇ་ཟི་ར་བསྡོམས་ནས་ཡང་ཁ་སང་ངས་ཅིག་འདི་ས་ཡ་17 18་དེ་འདྲ་ཞིག་འདུག་ད་རེད་ད། འཛམ་གླིང་ནང་ལ་དབྱིན་ཇིའི་གི་རེད་ད། བརྙན་ཐུང་སྐད་གྲགས་ཆེ་ཤོས་གསུམ་ཀ་བསྡོམས་པ་ཡིན་ན་ཡང་རྒྱ་མི་གི་ཊེ་ལི་བི་ཞན་ལྟ་མཁན་དབྱིན་ཇི་ནང་རེད་ད། ལྟ་མཁན་འཛམ་གླིང་ནང་ལ་མང་ང་ཡོད་རེད་ད། ཁོ་རང་ཚོ་གི་ཕ་རེན་ཆི་ནང་ལ་ས་ཡ་20་ལྷག་འདུག་སི་པེ་ནིཤ་ལ་ས་ཡ་15 16་ཞིག་འདུག་རེད་བ། ཨ་རབ་སྐད་ལ་རེད་ད། CGTN ཨ་རབ་སྐད་ལ་ས་ཡ་14་འདུག་དེ་ལ་དེ་རྒྱ་ནག་གཞུང་གིས་ཕེ་སི་བུག་བེད་སྤྱོད་བཏང་བྱས་འཛམ་གླིང་གི་ས་ཡ་མང་པོ་འདི་འདྲ་སྙོབ་ཐུབ་ཀྱི་ཡོད་རེད། ང་ཚོའི་གི་ཕེ་སི་བུག་འདི་རྒྱ་ནག་ལ་མི་གཅིག་ལ་སླེབས་ཐུབ་ཀྱི་ཡོད་མ་རེད་ད། འདི་རེད་དོ་བ། ད་འགའ་ཤས་འདི་ཟེར་གྱི་འདུག་ཉེ་ཆར་ནད་ཡམས་རྐྱེན་གྱིས་ད་རྒྱ་ནག་ལ་རྦད་ཁོ་ལྟ་སྣང་ལྟ་ཕྱོགས་འགྱུར་བ་ཆེན་པོ་ཞེ་པོ་འགྲོ་ཡ་རེད། ང་འདི་ལབ་མཁན་འདི་ཡིན། རྒྱ་ནག་ལ་མ་དགའ་མཁན་ཞེ་པོ་ཅིག་རེད་ཟེར་ཡ་ཅིག་ཡོད་རེད་བ། ད་འདི་ང་ཡི་ལབ་མཁན་འདི་ང་ཡིད་ཆེས་བྱེད་ཀྱི་ཡོད། གང་ཟེར་ག་པར་ཕྱིན་པ་ཡིན་ན་འདི་འདྲ་ཞིག་མཐོང་ཡོང་གི་འདུག་བ། ད་ཡིན་ནའི་ད་ང་དེ་ཉེ་བའི་ཆར་ཉམས་ཞིབ་པ་ཆགས་བསྡད་ཡོད་རེད་བ། ཡང་གནས་ཚུལ་མང་སྔོག་ག་འགྲོ་རེད་བ། དཔེར་ན་ཨིབ་སོ་པོལ་ལབ་ཡ་ཅིག་ཡོད་རེད། འདི་འཛམ་གླིང་གི་གནས་ཚུལ་གནས་བབ་ག་རེ་ཡིན་མིན་ལྟ་བསྡད་ཀྱི་རེད། རྒྱ་ནག་ལ་ལྟ་སྟངས་སྐྱོ་རུ་འགྲོ་ཡ་འདི་འགྲོ་ཤག་ག་པར་རེད་འདུག་བྱང་ཨ་རི་གཙོས་པའི་ཡུ་རོབ་རྒྱལ་ཁབ་དཔལ་འབྱོར་ཡར་ཐོན་ཅན་རྒྱལ་ཁབ་ལ་སྐྱོ་རུ་ཕྱིན་ཤག་ཨ་ཧྥེ་རི་ཀ་དང་ལུང་པ་ལེ་ཊིན་ཨ་མེ་རི་ཀ་དེ་བ་ལ་སྐད་གྲགས་ཆེ་རུ་ཕྱིན་ཤག་དེ་སོང་མཚམས་མཚམས་ང་ཚོ་འདུག་བ། ཤེལ་སྒོ་ནང་གི་ཤེལ་སྒོ་ནང་ཚུད་བསྡད་བྱས་ཡོད་རེད་བ། ད་རྒྱ་ནག་ལྟ་སྟངས་དཔེ་སྡུག་ཅག་འགྲོ་ཡོད་རེད། ད་ནད་ཡམས་འདི་རྐྱེན་གྱིས་དངོས་གནས་རང་མ་དགའ་མཁན་ཞེ་པོ་ཡོད་རེད་བསམ་དུས་ཁ་ལ་ང་ཚོ་ཤེལ་སྒོ་ནང་འཛུལ་བསྡད་བསྡད་ཀྱི་འདུག་ཤེལ་སྒོ་ནང་ཁང་པ་འདི་ནང་འཛུལ་བསྡད་ཕྱི་ལོགས་འགྲོ་གི་མི་འདུག་བ། ཨ་ཧྥེ་རི་ཀ་དང་དེ་གས་དང་ལེ་ཊིན་ཨ་མེ་རི་ཀ་ལུང་པ་སྐྱོ་བ་མང་ཆེ་གི་དང་སོ་གཞུང་གི་འགྲོ་སྟངས་རེད་ད། ག་འདི་ཡག་ག་འདུག་ལབ་ཡོང་དུས་ཁ་ལ་མང་གཙོ་ཨ་རི་གཙོས་པའི་མང་གཙོ་འགྲོ་སྟངས་དང་རྒྱ་ནག་ལབ་ན་རྒྱ་ནག་ཡག་ག་འདུག་ རྒྱ་ནག་ལ་ལྟ་སྟངས་ཡག་ག་འདུག་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་ཡག་ག་འདུག་མང་ང་ཡོད་རེད། ད་འདི་གི་ཁུངས་སྐྱེལ་ག་ནས་བྱེད་ཐུབ་ཀྱི་རེད་ཟེར་ན། དཔེར་ན་སྔོན་མ་ནས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་བགྲོ་གླེང་བྱེད་ཀྱི་ཡོད་པ། Human Rights Commission། གྲོས་ཆོད་བཞག་དགོས་རེད་ད། ད་ཝི་གུར་ལ་ཇེ་ནོ་སའིཌ་རེད་ལབ་བྱས་རེད་བ། ཤིན་ཅང་ཇེ་ནོ་སའིཌ་ཡོད་རེད་ལབ་བྱས་ཨ་རི་གཙོས་པའི་རྒྱལ་ཁབ་ག་འདྲ་མང་པོ་གྲོས་ཆོད་བཞག་གི་འདུག་བཞག་གི་འདུག་བ། ཕ་གི་ལ་UN Commission Human Rights གྲོས་ཆོད་བཞག་ག་འགྲོ་དུས་སྒང་ལ་རྒྱལ་ཁབ་18་རེད་20་རེད་ཅིག་ཡོད་རེད། ད་ཡར་ཐོན་ཅན་རྒྱལ་ཁབ་འདི་གས་རེད། འདི་གས་རྒྱབ་སྐྱོར་བྱེད་དགོས་རེད། བརྒྱ་ཆ་40། རྒྱལ་ཁབ་40་ཞེ་གྲངས་རེད་ད། ཁ་ཆེ་རྒྱལ་ཁབ་གཙོས་པའི་འདི་གས་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། འོས་ཤོག་ཤོར་འགྲོ་གི་རེད། ཤིན་ཅང་ལ་རེད་ད། འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡག་པོ་མི་འདུག་འདི་ལ་གྲོས་ཆོད་བཞག་ཟེར་གོ་རེད། གྲོས་ཆོད་ཤོར་གོ་རེད། གང་ཟེར་ན། ཨ་ཧྥེ་རི་ཁ་དང་ལུང་པ་སྐྱོ་བ་ཞིག་ཡོད་རེད་བ། མང་ཆེ་གིས་རྒྱ་ནག་རྒྱབ་སྐྱོར་བྱེད་བྱེད། འདི་སོང་ཡིན་ཙང་ད་ངས་འདི་ག་ཞུ་དགོས་དོན་འདི་ཡིན། ང་ཚོ་གི་དཀའ་ལས་རྒྱག་ཡ་ཞིག་ལས་ཀ་བྱེད་ཡ། ཨ་དང་པོ་ཨ་རི་ནང་ལ་ང་ཚོ་གི་ད་སྙོབ་ལ་མ་སྙོབ་ལ་ཟ་འགྲོ་གོ་རེད། ད་ད་ལྟ་ལུང་པ་སྐྱོ་བ་ཟེར་གོ་རེད་བ། ད་གཞན་པ་ལུང་པ་འདི་གས་ལ་ག་འདྲས་སྙོབ་གས་ཟེར་ཡ་ཞིག་ཡོད་རེད་བ། འདི་གས་ཚང་མ་གི་ལྗིད་ཁོག་དེ་ང་ཚོ་དངོས་གནས་རང་ཚོར་དགོས་ཀྱི་འདུག་བ། ང་ཚོ་གི་ད་ལྟ་ཡིན་ནའི་ཡང་ཀམ་པི་ལེ་སེན་སི་ཟེར་གི་རེད་བ། ང་དངོས་གནས་རང་ད་ལྟ་ང་ད་འདི་ད་རིང་ཁ་སང་གི་དོན་གཅོད་ཟུར་པ་ངའི་བཀའ་མོལ་བྱུང་སོང་། ད་ང་མིང་ད་འབོད་གི་མེད་ད། ད་རྡ་རམ་ས་ལ་ལ་དྲུང་འཕར་དྲུང་ཆེ་གནས་རིམ་ཡོད་མཁན་དེ་འདྲ་རེད། ང་དང་པོ་2011་སླེབས་རེད་བ། ལབ་རེད་བ། ད་ང་ཚོ་ཨ་རི་ད་འདི་ཚོ་རྒྱབ་སྐྱོར་བྱེད་དགོས་རེད། ཡིན་དགོས་བྱུང་སོང་། ཁོ་ཚོ་ལ་ང་ཚོ་ལ་རྒྱབ་སྐྱོར་བྱུང་ན་ཁོ་ཚོ་ལ་ཁེ་ཕན་ཡོད་རེད་བ་ལབ་གི་འདུག་དེ་འདྲས། ཨ་ནི་རོགས་དངུལ་དེ་འདྲས་ཡོད་པ། སི་ཀོ་ལར་ཤིབ་དེ་འདྲས་དེ་ཡིན་ད་ཡིན། ཁོ་ཚོ་ལ་ཊེག་སི་འདི་རག་གོ་རེད་བ་ཟེར་གི་འདུག་ད་ང་ཚོ་དེ་ཨ་རི་མི་མང་པོ་རེད་བ། ཡང་ཊེག་སི་བེ་ནི་ཕིཊ་ག་ཚོད་རག་གི་འདུག་ཁྱོད་ཚོ་ཞལ་འདེབས་རྒྱག་ན་ལ་བརྒྱ་ཆ་ག་ཚོད་རག་གི་འདུག་ད་དེ་sense of entitlement ཅིག་འདུག་བ། ང་ཚོ་སྐུ་མདུན་བཀའ་དྲིན་ལ་བརྟེན་ནས་སྐུ་མདུན་ཕྱི་རྒྱལ་ཕེབས་ཡོང་དུས་སྒང་ལ་རྒྱབ་སྐྱོར་ཡིན་ནའི་རོགས་དངུལ་མང་པོ་ཞིག་རག་ཡོང་དུས་སྒང་ལ་ཨ་ནི་ཕ་གིར་བསྡད་མཁན་ཚོ་ཡིན་ཤག་ཤག་རེད་བ། རག་དགོས་ཤག་ཤག་བྱེད་ཀྱི་འདུག་བ། ད་ད་ལྟ་ངས་ག་རེ་ཞུ་དགོས་ཟེར་ན། ཁ་ཕྱོགས་ག་པར་འགྲོ་དགོས་ཟེར་ན། ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཀྱིས་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་འདི་མཚམས་མ་བཞག་ནས་ཉུང་རུ་འགྲོ་ཡ་གི་གནས་སྟངས་དངོས་སུ་དོད་པོ་རེད་འདུག་བ། ད་ཨ་རི་འདི་བྱེད་དགོས་ན་ཡུ་རོབ་འདི་ཡིན་པ་རེད་བ། ད་ད་ག་རེ་བྱེད་གས་ཟེར་དེ་རེད། ད་ཉེ་ཆར་Special Coordinator on Tibetan Issues རེད་བ། བསྐོས་གནང་བ་རེད། དཔེ་ཡག་པོ་རེད། རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཞུ་ཡ་ཡིན། ཡིན་ན་ཡང་ཁོ་རང་ཡིན་པ་ཡིན་ན་ཡང་སྤྱི་ཟླ་7་པའི་གི་ཚེས་13་ལ་སེ་ནེཊ་གིས་ཀོན་ཕོརམ་བྱས་པ་རེད། Under Secretary། ཚེས་14་ལ་ཁོ་རང་ལ་Under Secretary oath ལེན་གནང་བ་རེད། སྤྱི་ཟླ་7་པའི་ཚེས་14་ལ་Under Secretary oath ལེན་གནང་། 7་པ་8་པ་9་པ་10་པ་11་12། ཟླ་བ་5་རྗེས་ལ་གཞི་ནས་བོད་པའི་གི་རྐུབ་བཀྱག་ཅིག་ཡོད་རེད། བོད་པའི་གི་འགན་ཅིག་ཡོད་རེད། དམིགས་བསལ་གོ་གནས་གཞི་ནས་ཟླ་བ་5་རྗེས་ལ་སྦྱར་གནང་སོང་། ད་འདི་ངས་སྲིད་འཛིན་ཊམ་སྐབས་ལ་རེད། Under Secretary ང་ཚོ་བསྐོ་ཡ་ཅིག་ཡོད་རེད་བ། འདི་Democracy Labour འདི་སྒང་ལ་བསྐོ་ཁོ་ར་ཐུབ་ཡོད་མ་རེད། མཐའ་མ་དེ་ལ་མིང་གི་ཡོད་རེད། ད་Nomination Process Senate confirm ཁོ་ར་བསྐོ་ཐུབ་ཡོད་མ་རེད། མཐའ་མ་དེ་Assistant Secretary བསྐོས་པ་རེད་བ། ད་ངས་ཞུ་ཡ་དེ་ཡོད་རེད་བ། དེ་དུས་ང་རྗེས་སུ་ཡི་རང་ཡོད། ད་ཡང་དངོས་གནས་རང་ཕྱག་ལས་ཡག་པོ་གནང་བ་དང་ང་ཚོ་ལ་རྒྱབ་སྐྱོར་བྱས་པ་དང་རེ་བ་ཆ་ཚང་ཞུ་གི་ཡོད། ཡིན་ན་ཡང་གཅིག་མ་རེད། གཉིས་མ་རེད། གསུམ། ད་ཡང་ད་གིན་ཞུས་པ་ནང་བཞིན་རེད། ད་ཨ་རི་གཞུང་ལས་ལྷག་ང་ཚོ་ལ་ཆབ་སྲིད་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད་ད། ད་འདི་ནས་མར་ཉུང་རུ་འགྲོ་གི་ཡོད་ན་ང་ཚོ་སེམས་འཚབ་ཆེན་པོ་སྐྱེ་དགོས་རེད་ད། ང་ཚོ་ལ་ལས་ཀ་བྱེད་ཡ་འདི་ལས་མང་ང་ལྷག་ཡོད་རེད་ད། ད་ངས་ག་ཟེར་དགོས་རེད། ཞུ་ཡ་གཙོ་བོ་ཅིག་ཡོད་རེད་བ། འདི་ངས་ཁ་སང་ཞུས་བསྡད་ཡོད། ད་ལས་འགུལ་མང་ཙམ་སྤེལ་དགོས་ཀྱི་འདུག་དངོས་གནས་རང་ད་གིན་གསུངས་པ་ནང་བཞིན་དོན་ཚན་10་ལ་གྲོས་ཆོད་32བཞག་ཡོད་ལབ་རེད། ད་32ནི་ངས་30་དེ་ལས་འགུལ་རང་ཡིན་ཤག་བརྩི་གི་ཡོད་ད། དེ་སོང་ང་ཚོ་ལས་འགུལ་ཆེ་ཆུང་མི་སྒེར་སྤྱི་ཚོགས་པ་གི་ཡོད་རེད་བ། ཕེབས་དགོས་ཀྱི་འདུག་ད། ཨ་ནི་ང་ཚོའི་ནང་ཁུལ་ད་ཡོད་རེད། དཔེར་ན་ཡང་གཞོན་ནུ་རང་བཙན་དབུ་མའི་ལམ་ཞིག་ཡོད་རེད་བ། ད་དེ་ངས་བགྲོ་གླེང་ཞིག་ཡོད་རེད། ངས་སྲིད་སྐྱོང་ཡིན་པའི་སྐབས་ནས་ཞུས་ཡིན། ད་བགྲོ་གླེང་དེ་མཐའ་ཡོད་མ་རེད་ཟེར་ལབ་ཡིན་ཡོད་རེད་བ། ཨ་ནི་ཁོ་རྫོགས་ཡ་ཡོད་མ་རེད། དེ་ལས་ཨ་ནི་གཉིས་ཀ་གི་ཡོད་རེད་བ། གཉིས་ཀ་ཟེར་ནས་སུ་སུ་ལས་འགུལ་གང་མང་མང་སྤེལ་བྱས་དམངས་ནང་ལ་ད་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་རེད་ད་འགྲོ་བྱས། ད་དུས་ཚོད་སླེབས་བསྡད་ཤག་ད་ཡིན་ནའི་ང་སྲིད་སྐྱོང་ཡིན་པའི་ཆ་ལ་དབུ་མའི་ལམ་ལ་ཡིན་ད་ཡིན་ལངས་ཕྱོགས་ལ་རྒྱབ་སྐྱོར་དེ་ལེན་པ་ཡིན། ང་ད་རང་ངས་སྔོན་མ་གསལ་པོ་ཞུས་ཤིང་། དབུ་མའི་ལམ་གྱི་སྲིད་བྱུས་དང་ཐབས་བྱུས་ཟེར་ཡ་ཅིག་ཡོད་རེད་བ། ཧ་ལས་པའི་གཏིང་ཟབ་པོ་རེད་ད། ཐབས་བྱུས་ཅིག་ཡོད་རེད་བ། འདི་ལ་བརྟེན་ནས་ང་ཚོ་སྒོ་མང་པོ་ཞེ་པོ་ཕྱེ་ཐུབ་ཀྱི་ཡོད་རེད་ད་ཞེས་ངས་ཞུས་པ་ཡིན། ང་ད་ལངས་ཕྱོགས་ད་ག་རང་གཟིགས་ཀྱི་ཡོད་ད། ཡིན་ན་ཡང་ཚང་མས་ཀྱི་ལས་འགུལ་མང་སྤེལ་དགོས་འདུག་ད་དོན་རེད་ཤག་དེ་སོང་ད་རིང་དེ་དབུས་རྒྱུན་ལས་རྣམ་པ་ཆེད་དུ་མངགས་ནས་རྒྱ་གར་ནས་ཕེབས་རེད་བ། སྐུ་ལས་བསྐྱོན། ཨ་རི་ལ་སྐོར་སྐྱོད་ཞེ་དྲག་གནང་སོང་། ཁ་སང་མི་ནི་སོ་ཊ་ལ་རྦད་ཁོ་ར་གངས་རྒྱག་གི་རྒྱག་གི་ལ་རྦད་ཁོ་ར་ཡོད་རེད་བ། ལྡི་ལི་ཚ་བ་འདི་འདྲའི་འཁྱིལ་ནས་ཕེབས་པ་རེད་དེ། ཨ་ནི་རྦད་ཁོ་བྱ་སྤུ་གོན་བྱས་གངས་རྒྱག་གི་རྒྱག་གི་བཀའ་མོལ་གནང་བྱས། དེ་ ལའིབ་འགྲོ་བསྡད་ཤག་འདི་ཡོད་དུས་སྒང་ལ་ཅིག་ག་རེ་ཟེར་དགོས་རེད་ད། སྡེ་བ་ལ་ཅིག་ག་རེ་ཟེར་དགོས་རེད། གངས་བརྒྱབ་བྱས་གནམ་གཤིས་གྲང་མོ་འདི་འདྲ་ཅིག་ཡོད་ན་ཡང་མེ་བཙའ་ཆུང་ཆུང་ཞིག་སྤར་བྱས་ང་ཚོའི་ལས་འགུལ་གྱི་དྲོད་ཅིག་བླང་ཐུབ་ན་བསམ་པའི་ཐོག་ནས་རྣམ་པ་ཚོ་ཕེབས་པ་རེད། ས་གནས་ཁག་ལ་སྐོར་སྐྱོད་ཞེ་དྲག་གནང་སོང་། འབོད་སྐུལ་ཞེ་དྲག་ཞུས་སོང་། ད་ནད་ཡམས་དང་ཨ་ནི་ལས་ཀ་དང་རྐྱེན་གྱིས་མི་འཛོམས་མ་འཛོམས་མང་པོ་ཞེ་དྲག་ཡོང་གི་རེད། དེ་ཡིན་པ་ཡིན་ནའི་རྣམ་པ་ཚོ་དེ་ཕེབས་པ་དེ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ཆབ་སྲིད་ཀྱི་ལངས་ཕྱོགས་རེད། རྣམ་པ་ཚོ་གི་བརྡ་ལན་ཅིག་ཡོད་རེད་བ། ད་འདི་བྱང་ཨ་རི་ཡིན་པ་ཡིན་ནའི་ལངས་དགོས་ཀྱི་འདུག་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ང་ཚོ་ཡིན་ནའི་བྱེད་ཀྱི་ཡིན་ཟེར་ཡ་དེ་ཐོག་ནས་འགན་བཞེས་བྱས་དེ་ཕེབས་པ་ཐུགས་རྗེ་གནང་། ང་ལ་དེ་དམིགས་བསལ་ག་རེ་ཟེར་དགོས་རེད། གསོལ་རས་དང་གཟེངས་རྟགས་དང་འདི་གའི་མང་པོ་ཞིག་གནང་སོང་། ཐུགས་རྗེ་གནང་། ང་རང་སྐབས་ལ་ད་ལྟ་ག་རེ་ཟེར་དགོས་རེད། ཁྲི་ཟུར་བསྟན་འཛིན་བཀྲས་མཐོང་ལགས་གསུངས་སོང་། དབུས་རྒྱུན་ལས་བྱེད་པའི་སྐབས་ཞེ་དྲག་གནང་མྱོང་མེད་གསུངས་སོང་། ང་ཡིན་པ་ཡིན་ནའི་ཡང་དངོས་གནས་དབུས་རྒྱུན་ལས་སྐབས་ལ་ང་སློབ་ཕྲུག་ཡིན་མཁན་གྱི་དབུས་རྒྱུན་ལས་རེད། ང་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་བ། ཁྲིམས་སློབ་སྦྱོང་བྱེད་བསྡད་ཡོད་ཀྱི་དབུས་རྒྱུན་ལས་འཁོད་པ་རེད། དམིགས་བསལ་ཞེ་དྲག་ད་བྱས་བྱུང་མ་སོང་། དེ་ཡིན་ནའི་ས་གནས་སྐབས་ལ། ད་ལྡི་ལི་ས་གནས་རེད། ད་དེ་ལ་ད་གིན་ཚོགས་གཙོ་གསུངས་པ་ནང་བཞིན་རེད། འགོ་ཁྲིད་ཀྱི་སྐྱེད་སྲིང་ཅིག་ཡོད་རེད་བ། འདི་གི་སྦྱོང་བརྡར་འདི་དངོས་གནས་རང་གཞོན་ནུ་རང་ནས་བྱུང་ཡོད་པ་འདི་ངས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། འདི་བྱུང་བ་འདི་ང་སྤོབས་པ་ཡོད། ཁ་སང་མ་ཇུ་ཊི་ལ་ལ་ཡིན་ནའི་ང་དུས་ཚོད་ཐུང་ཐུང་ཅིག་ལ་བྱུང་ཡོད་མ་རེད་དེ། ཁོ་རང་ཚོ་ཐུགས་རྗེ་ལེགས་པའི་མཛད་སྒོ་བཙུགས་ཀྱི་ཡིན་ཟེར་བའི་སྐབས་ལ་ཨ་ནི་རྦད་ཁོ་ཆོལ་ཁ་གསུམ་ཀ་ཚོགས་པ་དང་གཞོན་ནུ་བུད་མེད་ཚོང་པ་ཅི་ཡོད་རེད་བ་ཚང་མ་ཕེབས་ཤག་ག་རེ་ཟེར་ན་ང་སྔོན་མ་ད་ལྡི་ལི་ཡོད་པའི་སྐབས་ལ་ས་གནས་ལས་འགུལ་མང་པོ་ཞིག་སྤེལ་བསྡད་ཡོད་རེད་བ། ད་གིན་ཞུས་དེ་དངོས་གནས་རེད། མ་ཇུ་ཊི་ལ་ལས་དོན་ཁག་ས་གནས་གཞོན་ནུ་རྒྱུན་ལས་ཡིན་ཟེར་དུས་གང་ཞིག་ང་ཚོ་སྤོབས་པ་འདྲ་པོ་ཅིག་ཡོད་རེད། དེ་དུས་སྒང་ལ་ཁོ་རང་ཚོ་ལ་མ་ཇུ་ཊི་ལ་ག་རེ་ཡིན་ནའི་རེད་ད། སློབ་གྲྭ་ཕྲུ་གུ་ཚོ་འཕྲོ་བརླག་འགྲོ་གི་འདུག་ཟེར་ནས་ཡང་བསླབ་ག་འགྲོ་མཁན་གཞོན་ནུ་རེད། མ་ཇུ་ཊི་ལ་གཙང་མ་བཟོ་དགོས་འདུག་ཟེར་ནས་ཡང་གད་ཕྱགས་མཁན་རེད་ད། གཞོན་ནུ་རེད། མ་ཇུ་ཊི་ལ་རྐུ་མ་མང་པོ་ཞེ་པོ་ཤོར་གི་འདུག་རྐུ་མ་འཇུ་ག་འགྲོ་དགོས་འདུག་ལབ་ན་ཡང་གཞོན་ནུ་རེད། ད་དེ་ནས་ལས་འགུལ་སྤེལ་བྱས་རྒྱ་མི་གཞུང་ཚབ་མདུན་ལ་རེད་བ། ལས་འགུལ་སྤེལ་དགོས་འདུག་སྐད་འབོད་རྒྱག་དགོས་འདུག་རྒྱ་མི་གཞུང་ཚབ་མདུན་ལ་པེ་ཊོལ་བོམ་གཡུག་ག་འགྲོ་དགོས་འདུག་ཟེར་ནས་གཞོན་ནུ་རེད། ཀུན་གཟིགས་པཎ་ཆེན་རིན་པོ་དགོངས་པ་རྫོགས་བཞག་ཟེར་རེད་བ། ད་ཡིན་ན་ང་ཚོ་དངོས་གནས་མཆོང་དགོས་འདུག་ཟེར་ནས་གཞོན་ནུ་རེད། རྡ་རམ་ས་ལ་ངས་འདི་ཟེར་དགོས་མཚམས་མཚམས་འགའ་ཤས་ཕོ་མདོག་ཁ་པོ་རེད། ཨ་ནི་དབུས་རྒྱུན་ལས་རྡ་རམ་ས་ལ་ཚོགས་པ་ད་མིང་འབོད་ཀྱི་མེད། ད་ཚོགས་པ་གཅིག་སྤེལ་ཡོད་རེད། ང་ཚོ་གྲོས་ཆོད་ཆེན་པོ་ཞེ་པོ་བཞག་ཡོད། གང་ཟེར་ན་ད་ལན་ང་ཚོ་ལྡི་ལི་ལ་ལས་འགུལ་སྤེལ་དགོས་འདུག་གྲོས་ཆོད་བཞག་ཡོད་རེད་ད། ཨ་ནི་མི་གཉིས་ཕེབས་ཀྱི་རེད། རེད་བ། ད་ལྡི་ལི་ལ་སླེབས་བྱས་ལས་འགུལ་སྤེལ་དགོས་འདུག་ཟེར་ང་གྲོས་ཆོད་བཞག་ཡོད། ད་ལས་འགུལ་ཡར་མར་ཞབས་ཕྱི་ཞུས། བཱས་གླ་མཁན་དང་ཡར་མར་ཁྲིད་མཁན་པྲེས་རི་ལིས་བྲིས་མཁན་ཡོད་རེད་བ། ས་གནས་གཞོན་ནུ་རེད་ཡོད་རེད་བ། ཨ་ནི་ལས་འགུལ་སྤེལ་ཡར་འགྲོ་གི་རེད། མི་གཉིས་ལ་ཕེབས་ཡོད་མ་རེད། ད་དབུས་རྒྱུན་ལས་རྡ་རམ་ས་ལ་ནས་ལས་འགུལ་རྒྱ་ཆེན་ཞིག་ཕེབས་ཡོད་ཟེར་འགྲོ་བཞག་གི་ཕེབས་བཞག་གི་རེད་བ། ཡ་ལས་འགུལ་སྙིང་རྗེ་ལྡི་ལི་གི་མི་མང་དང་ཡོད་རེད་བ། ང་ཚོ་གཞོན་ནུ་རེད། དཔེར་ན་རེད་བ། དེ་དུས་བ་རེད། དེ་སོང་ཙང་ཁ་སང་སྔོན་མ་ཧན་སི་ར་ཇི་གེ་དེ་ཞུས། ངའི་ཨེ་ཊེན་ཌེན་སི་50%ག་པར་རེད་ཟེར་ལབ་རེད། 50%ཅ་ནེ་ཀྱ་པུ་རི་པུ་ལིས་སི་ཊེ་ཤན་དང་ཨིན་ཌི་ཡ་གེ་ཊི་དང་གང་ས་རྒྱ་མི་གཞུང་ཚབ་མདུན་ལ་རེད། ལས་འགུལ་ཚང་མ་སྤེལ་བསྡད་ཡོད་རེད་བ། ད་འདི་གི་དངོས་གནས་རང་སྦྱོང་བརྡར་ཞེ་པོ་ཅིག་རག་ཤག་འདི་གི་དངོས་གནས་རང་གཞོན་ནུ་ས་གནས་གཞོན་ནུ་ཚང་མ་རེད་ད། ཚང་མ་དངོས་གནས་སྤོབས་པ་སྐྱེ་བ་རེད། ད་ནི་རྣམ་པ་ཚོ་ཕྱག་ལས་གནང་བའི་སྐབས་ལ་དཀའ་ལས་ཡོད་རེད། ད་ག་རེ་ང་གཅིག་པོ་མི་འདུག་གཅིག་མི་འདུག་དབུས་རྒྱུན་ལས་ཡོད་ཡོད་པ་རེད་བ། འགའ་ཤས་ཡོང་མཁན་ཡོད་རེད། འགའ་ཤས་ཡོང་མཁན་ཡོད་མ་བྱེད་མཁན་ཡིན་ནའི་ག་ཚོད་བྱས་པ་ཡིན་ནའི་ཡང་འདི་གི་སོ་སོ་ལ་མྱོང་ཚོར་དེ་མ་འོངས་པ་ལ་འགོ་ཁྲིད་སྐྱེད་སྲིང་ལ་ཧ་ལས་པའི་ཕན་ཐོགས་ཆེན་པོ་ཞིག་འདུག་ད་ངས་སྲིད་སྐྱོང་བྱས་རྗེས་ཁྲ་ལ་ཕྲན་བུ་ངས་ཞབས་ཕྱི་ཞུ་ཐུབ་ཡོད་ན་རེད། ད་དེ་འགོ་ཁྲིད་སྐྱེད་སྲིང་ཅིག་ཡོད་རེད་བ། དངོས་གནས་གཞོན་ནུ་སྐབས་ལ་སྦྱོང་བརྡར་རག་ཡོད་པ་དེ་རེད། དེ་སོང་དུས་ད་དེ་ད་ངས་དེ་གཞོན་ནུ་གི་ཁ་ས་ཡན་ལག་88ཡོད་ས་རེད་བ། རེད་བ་ལ། 88ཡོད་ཡོད་དེ་ག་ལ་ཡང་། 2011སྤྱི་ཟླ་8པའི་ཚེས་8པ་པ་ལ་ན་ཡང་ཁ་ཕྱོགས་གཞན་དག་ལ་ཁྲིད་ཀྱི་རེད་ད་རེད་བ། ཡང་ད་ཁ་སོ་དགོས་རེད། 88ཡོངས་ལ་ཡོད་མཁན་ས་གནས་ཤིག་ཡོད་རེད་བ། གཞོན་ནུ་རེད། ད་ག་ནང་བཞིན་མི་མང་སུ་ཡིན་ནའི་རེད། ད་ས་གནས་ས་ཐོག་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་ང་ཚོ་གཞོན་ནུ་ཚོགས་པ་དེ་དངོས་གནས་རང་ལོ་རྒྱུས་ལྡན་པ་རླབས་ཆེན་བྱས་རྗེས་ཅན་ཞིག་རེད། འདི་ཡོང་དུས་རྣམ་པ་ཚོ་ཕྱག་ལས་ག་རེ་གནང་བ་ཡིན་ནའི་ཡང་རྗེས་སུ་ཡི་རང་དང་ལམ་ལྷོང་ཡོང་བ། ལས་འགུལ་གང་མང་མང་སྤེལ་བ། ཨ་ནི་གོང་ས་མཆོག་གི་བཀའ་དྲིན་འདི་ནམ་ཡང་མ་བརྗེད་པའི་ཐོག་ནས་རེད་ད། བཀའ་སློབ་འདི་ཡིད་ལ་བཅངས་པའི་ཐོག་ནས་ཨ་ནི་ང་ཚོ་ཚང་མས་ཀྱི་ཨ་ནི་ཕྱག་ལས་ཧུར་ཐག་པ་དང་གནང་རོགས་གནང་ཞེས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། མཛད་རིམ་11པ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་དམིགས་བསལ་སྐུ་མགྲོན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་སྐུ་ངོ་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་མཆོག་ལ་འཚམས་འདྲི་དང་ཨ་ནི་ཕྱག་རྟགས་ཕུལ་ཡ་དེ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། མཛད་རིམ་12པ་དེ་ཆགས་བསྡད་ཡོད། མཛད་རིམ་12པ་དེ་དམིགས་བསལ་སྐུ་མགྲོན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་སྐུ་ངོ་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་མཆོག་ནས་ཨ་ནི་བཀའ་སློབ་བཀའ་དྲིན་གནང་རོགས་ཅེས་ཞུ་ཡིན། ཐུགས་རྗེ་ཆེ། ཐོག་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་འདིར་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་བྱས་ལོ་ངོ་50འཁོར་བའི་གི་ཨ་ནི་འདིར་ཡ་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་བཀའ་ཁྲི་ཟུར་པ་བསྟན་འཛིན་རྣམ་རྒྱལ་བསྟན་དར་ལགས་དང་། དམིགས་བསལ་སྐུ་མགྲོན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་དང་། ཨ་ནི་བྱང་ཨ་རི་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དེ་ག་ནང་བཞིན་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱུན་ཚོགས་གཙོ་མགོན་པོ་དོན་གྲུབ་ལགས་གཙོས་པའི་ཕྱག་རོགས་རྣམ་པ། དེ་ག་ནང་བཞིན་ཨ་ནི་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་གཙོས་པའི་ཨ་ནི་དབུ་རྒྱུན་ཟུར་པ་དང་། དེ་ག་ནང་བཞིན་དེ་ང་ཚོ་ས་གནས་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཨ་ལས་ད་ཕ་གཞིས་ལ་བཞུགས་མི་འདུག་གཙོས་པའི་ཨ་ནི་ད་ལྟ་དེ་ཡ་གཞོན་ནུ་ས་གནས་གཞོན་ནུ་གི་ད་ཅིག་ཚོགས་གཙོ་ཡིན་ན་རེད། རྒྱུན་ལས། དེ་ག་ནང་བཞིན་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ངས་སྙིང་ཐག་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ། ད་དེ་ནས་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ལྟ་བུ་ཅིག་ཡིན་པ་ཡིན་ན། འདས་པའི་ལོ་50ནང་ལ་ཡ་ད་བོད་སྤྱི་པ་དང་སྤྱི་ཚོགས་ཀྱི་ཞབས་ཕྱི་ཐོག་ལ་ཡ་ད་རླབས་ཆེན་གྱི་ཕྱག་ལས་གནང་ཡོད་རེད། ད་ལྟ་དེ་མགོན་པོ་ལགས་གསུངས་པ་ནང་བཞིན་དེ་ལ་ཡ་ངས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། དེ་ག་ནང་བཞིན་ཨ་ནི་ཅིག་དེ་ཡ་མཛད་སྒོ་དེ་ལ་ཡ་ད་ཅིག་གོང་ས་མཆོག་གི་སྐུ་ཚབ་དང་ཨ་ནི་བཀའ་ཤག་གི་སྐུ་ཚབ་ཡིན་པའི་ངོ་བོ་ཐོག་འདི་ཡ་གདན་འདྲེན་ཞུས་པ་དེ་ལ་ཡ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་དེ་ཡ་ད་ངས་ཅིག་ཞེ་དྲག་མང་པོ་ཅིག་ཞུ་འདོད་མེད་དེ། ཡང་ད་རིང་དེ་སྲིད་སྐྱོང་ཟུར་པ་མཆོག་གིས་དགོངས་ཚུལ་ཅིག་ཕེབས་ཡོང་དུས། ད་རིང་གཅིག་པོ་མ་རེད། ཁ་སང་ད་ལྟ་དེ་ག་རེ་ཟ་ཕ་གི་བོ་སི་ཊོན་ལ་ཡ་ཨེན་ཨེས་ཀེན་ཌར་གདན་འདྲེན་ཞུས་བྱས་ཨ་ནི་ཞི་བའི་གཟེངས་རྟགས་ཀྱི་ད་ལྟ་ཕ་གི་ཡ་མཛད་སྒོ་ཅིག་སྐབས་ལ་བཀའ་མོལ་དེ་ཕེབས་འདུག་དེ་ཡིན་དུས་ཡང་ཅིག་མང་ཚོགས་ནང་ལ་ཡ་ཅིག་གོ་བ་ལེན་སྟངས་དང་ཅིག་བསམ་ཚུལ་ཅིག་ཡོང་གི་ཡོད་དུས་དེའི་སྒང་ལ་རོ།